སློབ་གྲྭ་བ་ལ་ལ་གི་དེ་མོ་ཟེར་གི། གནམ་ཉག་ལུས་རྒན་རེད་ཟེར་གོ་གི། བོད་གི་ཆོས་ལུགས་ག་དད་པ་ཡེད་གོ་ནོ་རྨོངས་དད་རེད་ཟེར་གོ་གི། ངས་བཤད་རྒྱུ་ན་ཀླུ་རྒན་གི་ནང་གི་ཀླུ། དེའི་ནང་གི་ར་མི་རིགས་བླ་བཙོང་ད་ངོ་མ་གི་ད་སྐབས་གི་ལས་བྱེད་པ་ར་སློབ་གྲྭ་བ་ཁ་རི་ཁི་རེ་རེད་དེ་བསམ་གི་ཡོད། ད་འུ་སུའི་བོད་གི་ལོ་རྒྱུས་གི་སྟེང་ང་། ལོ་རྒྱུས་ཡ་ཕྱིར་ར་ལྟ་རྒྱུ་ན་བོད་ཟིག་གི་བོད་སྐད་བརྗེད་སོང་ནི་ལོ་རྒྱུས་དག་གཏན་ནས་བྱུང་མྱོང་ནི་མ་རེད། གནམ་ནས་ཆེ་མེད་ཀླུ་རྒན་ཡིན་ན་ར་བོད་རང་གི་བོད་སྐད་བཤད། རང་གི་བོད་ལྭ་གོན། རང་གི་བོད་ཟས་ཟོས། རང་གི་བོད་གི་འཚོ་བ་རོལ་ཡོང་ནི་ཟིག་མ་གཏོགས་གཞན་གི་ལད་མོ་ཡེ་བསྡད་དེ་མྱི་མྱི་མིན་འདྲེ་འདྲེ་མིན་ནས་ཡོང་ནི་ཟིག་གཏན་ནས་ཡོད་ནི་མ་རེད། དེའི་རྒྱུ་མཚན་གི་ངས་གནམ་ནས་ཀླུ་རྒན་རེད་གཏན་ནས་བསམ་གི་མེད། འུ་སུའི་སྔོན་གི་ངོ་མ་གི་ལོ་ལོན་སོགས་གཏན་ཚིགས་པ། ཡ་མཚན་གི་རང་ཚུགས་ཡོད་ནི་ད་ལྟ་བསྒྱུར་མི་འཇོག་ནི། ཨོ་ད་ནམ་ཡིན་ན་ར་རང་ཚུགས་དུ་འཛིན་ནི་འདུག་མཁན་གི་མི་རིགས་ཡ་མཚན་འདི་རེད་ཡ། འུ་ཆོའི་མི་རབས་པ་ཐོན་དུས་ད་བོད་སྐད་བཤད་རྒྱུ་ངོ་ཚ་ཁ་ཡི། བོད་ལྭ་གོན་རྒྱུ་ངོ་འབར་ཁ་ཡི་གོ་ནི་དེ་མོ་ཡོད་ཀ། འདི་ད་ངོ་མ་གི་ནོར་འཁྲུལ་ཡིན་ནི་རེད་ཡ། རྩ་བའི་ནོར་འཁྲུལ་ཟེར་གོ་ནི་དེ་རེད། འུ་ཆོས་ལྟད་མོ་ལྟོས་ར། འུ་ཆོས་བཤད་ན་ད་ཁྱོད་ཅང་ཟིག་མི་ཉན་གི། ཁྱོད་རྒྱ་འདྲ་ཟིག་རེད་དེ་ཟེར། རྒྱ་འུ་ཆོས་ཀྱི་མཐོང་ཆུང་ཡེད་ས་འདྲ་ཟེར། ངས་བལྟས་ན་རྒྱ་འདི་ཡ་མཚན་གི་དཔའ་བོ་རེད་ཡ། ཡ་མཚན་གི་རང་ཚུགས་ཅན་རེད་ཡ། ཁྱེད་ཆོས་ལྟོས་ར། འུ་ཆོས་དེ་རིང་ཤིང་ཏོག་འདི་ནས། ཨོ་ད་རི་སྡེ་འདིའི་ཐོག་ནས་རྒྱ་ཡོང་ངེ་བསྡད་དེ་ལོ་20 30་འགོར་སོང་ནས། རྨ་ཆུ་རྫོང་ཐོག་ག་སོང་ར་བོད་གི་ས་ཆ་ཡོང་ངེ་བསྡད་དེ་ལོ་50་འགོར་སོང་ནི་ཟིག། ཁྱེད་ཆོས་རྨ་ཆུ་རྫོང་ཐོག་ནས་ཚུར་ར་རྒྱ་ཟིག་གི་རྒྱ་སྐད་བརྗེད། རྒྱ་ཡིག་བརྗེད་དེ་བོད་སྐད་དང་བོད་ཡིག་བཤད་གོ་ནི་རྒྱ་རྡོག་མ་གཅིག་ཆད་ནི་མ་རེད། དེ་མནའ་བསྐྱལ་བཞག་ན་ཆོག་ནི་རེད། གཏན་ནས་ཡོད་ནི་མ་རེད། མ་མཐའ་འུ་ཚོའི་སྤྱོད་ཁང་བདག་ཡེད་གོ་ནི་ཟེར་ན། རྐང་གསུམ་འཁོར་ལོ་བསྐོར་གོ་ནི་ཟེར་ན། སྲང་བར་བདག་ཡེད་གོ་ནི་ཟེར་ན་ར་རྒྱ་སྐད་བཤད་དེ་རྒྱ་ཡིག་བཏོན་ནས་བསྡད་དོན་ནི་རེད། དཔའ་བོ་རེད་ད། ངོ་མ་གི་དཔའ་བོ་ར། འུ་ཆོས་ལྟོས་ར། སློབ་གྲྭ་གི་ལོ་རིམ་གཉིས་པ་གསུམ་པ་ཟེར་སོང་། ད་ལས་བྱེད་ད་མ་ལོག་ན་ར། ད་རྨ་ཆུ་རྫོང་ཐོག་འདི་ཟིག་ག་སོང་ཡི་ཚོང་ཁང་ཁུར་མ་ཟིག་མི་བྱེད་མ་ཐུབ་ན་ར། རྒྱ་སྐད་བདག་གི་བདག་གི་ཟིག་བཤད་དེ་བོད་སྐད་བོད་ཡིག་དེ་ཉམ་ཆུང་ཟིག་ཡིན་ཁ་ཡེད་གོ་ནོ་དེ་ངོ་མ་གི་བཤད་ན། ཨོ་ད་ཨ་བས་བལྟས་ན་འདི་ཨ་བ་སྨྱོ། སྟོན་པས་བལྟས་ན་སྟོན་པ་སྨྱོ་ཟེར་གྱི་དོན་ནོ། རྗེ་བཙུན་མི་ལ་རིན་པོ་ཆེ་གིས་དེ་གསུངས་ནི་རེད། མི་ལས་བལྟས་ན་འཁོར་བ་སྨྱོ། འཁོར་བས་བལྟས་ན་མི་ལ་སྨྱོ་དེ་ཟེར། རྗེ།